Die letzte Kontrolle der Behörden habe im Jahr 2019 stattgefunden. Das haben Verantwortliche der Gemeinde Crans-Montana soeben an einer Medienkonferenz bekannt gegeben. Zwischen 2020 und 2025 habe es keine solchen periodischen Kontrollen gegeben, sagt Gemeindepräsident Nicolas Ferro. Les contrôles périodiques n'ont pas été effectués entre 2020 et 2025. Und diese Lücke bei den Kontrollen bedauere man bitterlich. Nous le regrettons amèrement. Die Bar war seit dem letzten Umbau im Jahr 2015 dreimal kontrolliert worden, 2016, 2018 und 2019. Dabei seien Anpassungen verlangt worden. Ob diese umgesetzt wurden, teilt die Gemeinde Crans-Montana nicht mit. Als Sofortmaßnahme sollen nun alle öffentlichen Betriebe im Ort kontrolliert werden von externen Fachleuten. Auch vom Kanton Wallis gibt es Neues im Zusammenhang mit der Brandkatastrophe von Crans-Montana. Der Kanton will nämlich betroffene Familien nach dem Brand finanziell unterstützen. Das schreibt die Walliser Regierung. Zudem will sie die psychologische Betreuung der Einsatzkräfte koordinieren. Einen genauen Betrag für die Maßnahmen nennt sie nicht. Die Walliser Regierung hat sich auch zur geplanten Trauerfeier am Freitag geäußert. Diese soll nicht in Crans-Montana selbst stattfinden, sondern in Martigny. Sie begründet das mit der Sicherheit und mit dem angekündigten Schneefall. Zur Trauerfeier werden auch internationale Gäste erwartet, zum Beispiel Frankreichs Präsident Emmanuel Macron. Der Schweizer Detailhändler Coop hat im letzten Jahr so viel Geld eingenommen wie noch nie. Der Umsatz sei auf 35,4 Milliarden Coop གི་umsatz ཡག་པོ་བཟོས་རེད་ས། teilt Coop mit. Das sei ein gut zwei རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་གིན་ངེད་ཀྱི་ཕ་གི་རེ་ཌིའོ་ནང་གོ་རྒྱུ་འདི་ཁྱུག་ཙམ་ཞིག་ངས་ད་ག་ས་ད་ང་རང་འདི་ཤེས་ངན་ནོ་ཟེར་བ་ག་ཡིན་ཟེར་ན། ད་ང་འདྲ་པོ་དེ་འདྲ་ཡང་མི་གཞན་དག་མང་པོ་ཡས་ཧ་གོ་འདོད་ཡོད་སྲིད་ཀྱི་རེད། ད་ལྟ་རེ་ཌིའོ་དེ་ཚོའི་ནང་ལ་སྐད་ཆ་དེ་ཚོ་ཡང་ཏོག་ཙམ་གསལ་པོ་འདྲ་པོ་ཞིག་ལབ་ཀྱི་འདུག་ཨ་ནི་ག་པར་ལྟ་ནས་དུས་སང་ནིའུ་སི་དེ་རང་རེད་འདུག་ཡ། ག་རེ་ལབ་འདུག་ལབ་དགོས། ད་ལྟ་ཀ་རང་མོན་ཏཱ་ན་ལ་ད་ལྟ་ཉེ་ཆར་ད་ལྟ་བྱུང་རྒྱུ་འབྱོར་ར་མེ། ད་ལྟ་བར་མེ་ཚིག་བྱས་ཏེ། འོ་འདི་ཟ་ཁང་འདི་མིང་ལ་ལེ་ཀོན་སི་ཊ་ལ་ཚི་ཨོན་རེད་འདུག་ཁོང་ཚོ་ཕ་གི་ལ་ད་ལྟ་ལོ་ད་ལྟ་རྫོགས་ཚར་རྒྱུ་2025 སྤྱི་ཟླ་12ལ་ཁོང་ཚོས་ཀྱི་འདི་བྱས་ཤག Baugesuch Bar in Crans-Montana eingereicht ས། ཁོང་ཚོས་དེ་སྙན་ཞུ་ཕུལ་འདུག་ད་ལྟ་2025 སྤྱི་ཟླ་12ནང་ལ་ཁོང་ཚོས་ཀྱི་བར་དེ་ཏོག་ཙམ་ཡང་བཟོ་བཅོས་བཏང་ཡ་འདྲ་པོ་འཆར་གཞི་འདྲ་པོ་ཞིག་བཏིང་ཡིན་ཟེར། ཁོང་ཚོས་ཀྱི་ད་ལྟ་ཟ་ཁང་འདི་2015ལ་ཁོང་ཚོས་ཀྱི་བཟོ་བཅོས་བཏང་ཤག 2015ལ་ཁོང་ཚོས་བཟོ་བཅོས་བཏང་ནས་ད་ལྟ་ཝ་རན་ཌ་དེ་བཟོས་ཡིན་ཟེར། ཨ་ནི་2015ནས་ཕྱིན་ནས་16 17 18 ད་གང་ཅི་ལོ་ལོ་དེབ་དེབ་ལ་ཁོང་ཚོས་ཀྱི་འདུག་བརྟག་དཔྱད་བྱེད་ད་བརྟག་དཔྱད་བྱེད་ག་འགྲོ་ཡིན་ཟེར། དེ་ལ་འདི་འདྲ་པོ་ཞིག་རེད། ད་ཅིག་གསར་པ་གང་ཡོད་ནའི་ཁོང་ཚོས་ཅིག་མང་པོ་ལྟ་ག་འགྲོ་རིན་ཅིག་རྙིང་པ་འདྲ་པོ་ཆགས་ར་མ་བཏང་ངེས་འདྲ་པོ་ཞིག་ང་ཡི་གོ་མྱོང་ར། ད་ངའི་ལས་ཀ་བྱེད་ས་མི་གི་སྦྱིན་བདག་དེ་ལ་ཟེར་བ། མོ་ཡི་གསར་པ་སྒོ་ཕྱེ་ཚར་ཟེར་ན་ཁོང་ཚོ་མང་པོ་བརྟག་དཔྱད་བྱེད་ག་སླེབས་ཤག་ད། Lebensmittel ཟ་ཡ་གི་ཐབ་ཚང་དེ་འདྲ་ཡིན་ནའི་ཁོང་ཚོས་གཙང་སྦྲ་འཕྲོད་བསྟེན་སྐོར་ལ་བརྟག་དཔྱད་བྱེད་ག་སླེབས་ད། Hygienisch ཏག་ཏག་ཡོད་མེད། འདྲ་ད་སླེབས་འདུག་ཡ། ཨ་ནི་ད་ཨ་མདའ་དེ་ཟ་ཁང་འདི་ལ་བྱས་ཙང་བརྟག་དཔྱད་བྱེད་ག་ལ་འགྲོ་འདུག་ཐེངས་མ་ཁ་ཤས་ཅིག་2015ལ་འགྲོ་ཤག 15ལ་བཟོས་རོ། 16 17 18 ངས་གོ་ཡ་བྱས་ན་ལོ་གསུམ་ཁོང་ཚོས་འདི་བརྟག་དཔྱད་འདྲ་པོ་བྱེད་ག་འགྲོ་ཤག་རོ། དེ་ནས་ཁོང་ཚོས་ཀྱིས་གང་བྱེད་འདུག་ལབ་ན། ཉིས་སྟོང་ད་ལྟ་ཕ་གི་ཀ་རང་མོན་ཏཱ་ན་གི་ཕ་གི་ལས་ཁུངས་ཀྱི་འདི་ཡོད་ར་ད། ད་འགོ་ཁྲིད་མཐོ་ཤོས་དེ་ཕལ་ཆེར་མཐོ་ཤོས་དེའི་ནང་ཧ་གོ་མེད། གང་ཅི་སྐད་ཆ་བཤད་མཁན་ཨིན་ཊར་བིའུ་ཁོ་ལ་སྐད་ཆ་དྲིས་སོང་མི་དེ་ཚོས་ཀྱིས། ད་ང་ཚོ་ཨམ་ཅོག་གོ་ར་རེ་ཌིའོ་ནང་ལ། ཨ་ནི་ཁྱེད་རང་ཁོ་པི་རེ་སི་ཌེན་ཊི་ད་གང་ཅི་གི་མའིན་ཌི་གི་དེ་རེད་ཤག་ར་སྐད་བཤད་མཁན། ཨ་ནི་ཁྱོད་ཀྱིས་ལབ་ཡ་ལ་གང་ལབ་སོང་ལབ་ན་ར་ཡ་ཡོད་ཤི་ན་ཚ་པོ་2020ནས་2025བར་དུ་ལ་ར། Wurde keine Kontrolle gemacht ས། Oh my God ག་པར་འགྲོ་རེད་ལབ་ཀྱི་མི་འདུག་ལོ་ལྔ་ནང་ལ་ཁོང་ཚོས་བརྟག་དཔྱད་བྱས་མི་འདུག་ཡ་ཡོད་ཤི་ན་ཚ་པོ་ད་ཡ་ཡོད་ཤི་ན་ཚ་པོ། ཡོང་མ་སྲིད་ཡ་འདྲ་པོ་ཅིག་མ་རེད། ལོ་ལྔ་རིང་གར་བརྟག་དཔྱད་བྱས་མི་འདུག་ར། ཨ་ནི་ཁོང་ཚོའི་གི་ད་ད་ལྟ་གི་མའིན་ཌི་དེ་གི་ག་ལ་སོ་ལ་ན་སྐད་བཤད་མཁན་དེ་གི་ལས་ཁུངས་ཀྱི་འགོ་ཁྲིད་དེ་གི་ཁོང་ཚོའི་གི་ཐོག་ནས་ད་བེད་ཁོ་རང་ད་དགོངས་དག་ལ་འདྲ་པོ་ཞིག་ལབ་ཀྱི་འདུག་ར། ཡང་ད་ཆེ་དྲགས་པ་འདྲ་པོ་ཞིག་མ་རེད། མི་སྟོབས་ན་དེ་གི་དེ་ཕྱིར་བ། ཨ་ནི་ད་ ད་ད་ལྟ་ཁོ་ཚོས་ཀྱི་ཕ་གིའི་གཡས་གཡོན་ལ་ད་ལྟ་བར་བེ་ཏི་རི་དཔེ་དེ་འདྲ་ད་ཟ་ཁང་དེ་འདྲ་ཡོད་ར། དེ་འདྲའི་120་120་བཟོས་ཟེར། འོ་འདིའི་གཡས་གཡོན་ཚང་མ་ནི་ཁོ་རང་ཚོ་ད་བརྟག་དཔྱད་བྱས་ནས་ནན་པོ་བྱས་ནས་བརྟག་དཔྱད་བྱེད་ག་འགྲོ་གི་ཡིན་འདྲ་པོ་ཞིག་ལབ་ཟེར་ར། བཏང་གི་ཡིན་འདྲ་པོ་ལབ་ཡིན་ན་ཅིག་ལབ་སོང་། ད་གང་ཅི་བརྟག་དཔྱད་བྱས་རེད། ཨ་ནི་ཁོ་ཚོས་ཀྱི་ད་ད་ལྟ་ཊི་ཝི་ད་ལྟ་སྐད་བཤད་མཁན་དེ་འདྲ་ར་སུད་སི་དང་ཨི་ཊ་ལི་ཡན་གྱི་ཊི་ཝི་སྐད་བཤད་མཁན། ད་ལྟ་ཡང་དེ་སུད་སི་ཧྥ་རན་སི་ད་ཁག་མང་པོ་ཅིག་ཕ་གིའི་ཨིན་ཊར་བིའུ་བྱེད་ག་སྐད་ཆ་དྲི་ག་སླེབས་འདུག་ཨ། སྐད་ཆ་དྲི་ས་དེ་ལ་མི་གཅིག་གིས་ག་རེ་དྲིས་སོང་ལབ་ན། ཨ་ནི་ཁྱེད་རང་ཚོ་ག་རེ། འོ་ཁོ་ཚོས་གོ་ཡ་བྱས་ན། ཨ་ནི་ད་ལྟ་ཁང་པ་ཐོག་བར་ད་ལྟ་མེ་འབར་ས་དེ་བ་དེ་ལ་འབར་རོ་ཤོད་དེ་ལ། ཁེ་ལ་བ་དེ་ལ་རོ་བེ་སི་མེན་ཊི་དེ་ལ། ཨ་ནི་སྒང་ཁང་པ་དེ་ལ་མོས་ཀྱི་གོ་ཡ་བྱས་ན་མི་100་ཚད་བྱས། ཨ་ནི་བ་བ་ཁང་ལས་ཀྱི་མི་100་ཚད་ལ་ནི་ཡིག་ཐོག་ཞིག་ནང་ལ་འཁོད་འདུག་ཡིན་ནའི་ཨ་ནི་མོས་ཀྱི་ཁོ་ཚོས་གོ་ཡ་བྱས་ན་ད་མི་400་དེ་འདྲ་དེ་ནང་ལ་ད་ཡོད་པའི་སྐད་ཆ་འདྲ་པོ་ཅིག་གོ་སོང་། འདི་ག་འདྲས་རེད་ལབ་དུས་འདི་ལ་ལན་རྒྱག་མཁན་བྱུང་མ་སོང་ར། ངས་གོ་ཡ་བྱས་ན་ལན་འདི་འདྲ་པོ་ཅིག་རྒྱབ་མ་སོང་དམིགས་བསལ་གྱི། ད་ང་ཚོ་དེ་བསམ་བློ་བཏང་ད་རང་ཡང་མི་40། ད་མི་40་ལབ་དུས་ད་དེ་ནང་མང་ཆེ་ལོ་ཆུང་རེད་དོ། 40་ལྷག་ཙམ་ད་ཁ་སང་དང་པོ་40་ལབ་ཀྱི་འདུག་ད་གོ་ཡ་བྱས་ན་40་ལྷག་ཙམ་གྲོངས་རེད་ལབ་ཀྱི་འདུག་ཨ་ནི་40་གྲོངས་རོ། ད་100་ལྷག་ཙམ་ཁོ་ཚོས་ཀྱི་རྨས་སྐྱོན་བྱས་ཤག་ལབ་རོ། ཨ་ནི་མི་ག་ཚོད་རེ་གཅིག་མར་བྲོས་ཐུབ་རོ། ཨ་ནི་ད་བ་ཁང་དེ་ལ་མི་100་ཚད་ཡིན་ན་ཨ་ནི་མི་100་ལས་རྦད་མང་ང་ཆགས་ཚར་སོང་། འདི་གཅིག་ཞེད་སྣང་ཚ་པོ་བྱས་ཤག་སྡུག་ཅག་བྱས་ཤག་ལབ་ར། ད་སེམས་པ་སྐྱོ་ཡ་གཅིག་ལ། ཡོང་དེ་འདྲས་རེད་ཤག་ཨ་ནི་ཁོ་ཚོའི་ད་ཡ། ཨ་འདྲས་རེད་ཤག་ད་དྲི་བ་ལྟེ་བ་འདི་དེ་འདྲས་འདྲ་པོ་སྒང་ལ་འགྲོ་གི་འདུག་རང་ཡང་བརྟག་དཔྱད་ག་རེ་བྱས་ནས་བྱས་ཡོད་མ་རེད་ལབ་དུས་ནི་ཁོ་ཚོས་ཞེ་པོ་ཅིག་གང་ལབ་ཡ་མི་འདུག་ད། དེ་འདྲས་འདྲ་པོ་ཅིག་བཞག་སོང་། སྐད་ཆ་གོ་ངས་གོ་ཚོད་ཡ་དེ་ལ་རོ། ཨ་ནི་ད་ཉི་མ། གཟའ་པ་སངས་ལ་ད་ཡོང་ཡས་གཟའ་པ་སངས་དེ་ལ་ཁོ་ཚོས་ཀྱི་ཨ་ནི་ད་མྱ་ངན་གྱི་དེ་གཅིག་བྱས་རེད་ཤག་མྱ་ངན་གྱི་ད་ག་ལབ་དགོས་རེད། ཏྲ་ཝར་གཅིག་བྱས་རེད་ཤག་འོ་འདི་ས་ཆ་འདི་ཁོ་ཚོས་ཀ་རན་མོན་ཊ་ན་རང་ལ་བྱེད་ཀྱི་མེད། གང་ཡིན་ཟེར་ན། ད་ལྟ་ད་གནམ་གཤིས་ཀྱི་ད་ལྟ་གསར་འགྱུར་བཤད་མཁན་གྱི་ལབ་ཡ་ལ་བྱས་ན་གངས་རྒྱག་གི་རེད་འདྲ་པོ་ཞིག་ལབ་ཡིན་ས་རེད། འདིའི་རྐྱེན་གྱིས་ནི་ཁོ་ཚོས་ས་ཆ་འདི་མར་ཏི་འདྲ་པོ་ཞིག་ལབ་སོང་། ད་ང་ཧ་གོ་མེད་རོ། འོ་འདི་ལ་ཁོ་ཚོས་ཀྱི་བྱས་རེད་ཤག་ཡང་འདིའི་གཡས་གཡོན་དེ་འདྲའི་བཞུགས་མཁན་དེ་འདྲ་ཡོད་ན་འགྲོ་མ་སྲིད་མ་རེད་བ། འགྲོ་མདོག་ཁ་པོ་རེད་ར། ང་ཚོ་སྔོན་མ་ད་ལྟ་འདིའི་གི་གཡས་གཡོན་ས་ཆ་ད་ལྟ་ཤ་མོ་ནེ་ལབ་ཡ་དེ་ཚོ་ཐག་ཉེ་པོ་ཡིན་ཟེར། ཨིན་འདྲའི་སྙིང་རྗེ་མོ་རེད། ས་ཆ་འདི་དཔེ་ཤེལ་གྱི་དཔེ་དེ་རེད་བ། གངས་ཤུད་བཏང་ས་གི་གཡས་གཡོན། ང་ཚོ་ཀོ་བིད་སྐབས་ལ་ཡིན་ན། ང་ཚོ་ཡ། ང་ཚོ་སྤྱི་ཟླ་12་ཀྱི་བ་ཁྲིས་མཱས་ཀྱི་གུང་སེང་སྐབས་ཅིག་ལ་ང་ཚོ་ཨ་ཅག་དང་ང་ཚོ་དེ་ཤ་མོ་ནེ་ལ་འགྲོ། ཁང་པ་གླས་ཕྱིན་དེར་ཨིན་འདྲའི་ཤ་ཚ་པོ་དེ་ས་ཆ་ཚང་མ་ར་དེའི་གཡས་གཡོན་འདི་པ་ཅིག་ལ་ཡིན་ཟེར། ཚང་མ་འདིར་དོ། ཤེལ་གྱི་དཔེ་གངས་ཤུད་བཏང་ས་དེ་འདྲ་བྱས། ཨ་ནི་དེའི་གི་ད་ལྟ་ད་དེང་སང་ད་མ་གཞི་ཁོ་ཚོས་ལབ་གི་འདུག་གངས་ཤུད་བཏང་ས་གངས་ཤུད་བཏང་ས་ལབ་རེད་མ་གཏོགས་མི་མང་ཆེ་བར་དང་དེ་འདྲའི་ཟ་ཁང་དེ་འདྲའི་ནང་ཆང་བཏུང་ནས་འཛོམས་ས་འདྲ་པོ་ཆགས་ཚར་འདུག་ལབ་ནས་ཁ་སང་བཤད་ཀྱི་འདུག་ཨོ་ཁེ། ད་འདི་ལྟར་ཡིན་པ་ཆ་བཞག་ཞུ་ར། ད་གང་ཅི་ས་ཆ་དེ་དཔེ་སྙིང་རྗེ་མོ་རེད། འགྲོ་ས། འཆམ་འཆམ་འགྲོ་ས་འདྲ་པོ་ཞིག་འདུག་ང་ཚོ་སྔོན་མ་འགྲོ་ཕྱིན་ནས་ཞེ་དྲག་གང་བྱེད་ཡ་རག་ཡོད་མ་རེད། ང་ཚོ་ནར། གཅིག་གཞུག་གཅིག་ཆམ་པ་འདྲ་པོ་ཞིག་ན་ཚ་བོ་ཆམ་པ། དེ་དུས་ང་ཚོ་ཧ་གོ་གོ་མ་རེད། ཀོ་རོ་ན་ཡིན་པ། གཞུག་སྨན་ཁང་ལྟ་དུས་ཀོ་རོ་ན་རེད་ལབ་ར། གཅིག་གཞུག་ནར། དང་པོ་ང་ཚོ་ཨ་ཅག་ཕྱིར་ར། ཨ་ཅག་ལོར་དགོང་དག་གཅིག་བསྡད་རག་ཡོད་མ་རེད། ཨིན་འདྲ་སྡུག་ཅག་བཟོ་རྒྱུ་ལོག་འགྲོ་ར། ཁོ་ཚོ་ཤ་མོ་ནེ་ནས་ཇི་ནི་ཝ་འདི་ད་ལྟ་ཨ་ཅག་ཁོ་ཚོ་བསྡད་ས་ཞིག་འདུག་ཐག་རིང་པོ་མ་རེད། That means ད་ངེད་ཀྱི་དྲན་པར་བྱས་ན་སྐར་མ་40་ཟིན་གྱི་རེད། ད་ངས་ད་ད་ག་སེ་ད་འོབ་ཚོད་ཤེས་ཀྱི་ཡོད་ར། ཨ་ནི་ཉི་མ་ངས་བི་ཌིའོ་ཅིག་བཟོས་ཡོད། ང་ཚོ་ཕ་གིར་འགྲོ་རྒྱུ་ག་ཅི་ར། ཨ་ནི་འོ་དུས་ང་གཉིས་ཕ་གིར་བསྡད། ང་གཉིས་གཉིས་སང་ཉིན་དེ་ལ་ཨ་ནི་ཕར་ཚུར་དེ་གཡས་གཡོན་དེ་པ་ལྟ་ག་འགྲོ་ཡིན་པ། དཔེ་སྙིང་རྗེ་མོ་འདུག་ཡ་དེ་སྐབས་དེ་ཀོ་རོ་ན་ན་རེད་པས། འདི་ནས་ཨ་ཅག་ན་རེད། ང་ན་རེད། འོ་དུས་ན་རེད། དཔེ་ཁོ་རང་དེ་ལ་དེ་དུས་ཡ་ཡོད་ཤི་ན་ཚ་བོ་དམ་པོ་བྱེད་ས་ཀོ་རོ་ན། འོ་འདི་སྐབས་དེ་ལ་རེད། ཕལ་ཆེར་ད་འདིའི་སྐབས་དེ་ལ་རེད་འོང་། ཡ། དེ་འདྲ་རེད་ཤག་ཨ་ནི་ད་གཞན་པ་གང་ལབ་ཡ་མི་འདུག་ར། གོ་ཡ་དེ་ནི་སྐད་ཆ་དེ་རང་གོ་སོང་། ཨ་ནི་ད་ལྟ་གཅིག་གང་ལབ་སོང་ལབ་ན། ཁོ་ཚོས་ཀྱི་ད་ལྟ་ང་ཚོ་ཛུ་རིག་གི་ཁིན་ཌར་ཤི་པི་ཏལ་ལ་ད་རྨས་སྐྱོན་བྱེད་མཁན་དེ་འདྲའི་ད་རེད་དེ་འདྲ་ཡོད་ས་རེད། ཨོ། That means ད་སྤུ་གུ་དེ་ལོ་14 15་ཏག་ཏག་ག་ཚོད་ཡོད་མེད་ལབ་ཐུབ་མི་འདུག་ཡི་གེ་བྲིས་མཁན་མང་ཆེ་གི་བ་ལ་ལོ་14་ལ་བྲིས་འདུག་ཧ་ལས་ཡ་སེམས་པ་སྐྱོ་ཡ་རེད། ད་ཚང་མ་སུ་ཡིན་ན་འདི་འདྲ་ཡོང་གི་རེད་བསམ་ཡོད་མ་རེད། སྐྱིད་པོ་ཞིག་བཏང་ག་འགྲོ་ར། གཅིག་བྱས་ན་ཕེ་མི་ལི་མཉམ་དུ་གུང་སེང་འགྲོ། འདི་དགོང་དག་དེ་ལ་ཡ་ད་ང་ཚོ་འགྲོ་དགོས་ལབ་ཡ་བྱེད་མི་འདུག་མཉམ་དུ་འགྲོ་བཞག་ཡིན་གྱི་ར། འདྲ་ཡི་འདུག་ཨ་ནི་ཡང་སྤུན་ཀྱག་བུ་མོ་གཉིས་དེ་འདྲ་འགྲོ་ཤག་བུ་མོ་གཅིག་ཡར་ནང་ལོགས་ཐར་ཤག་གཅིག་དེ་འགྲོ་ཡ་རག་མི་འདུག་ཨ་འདྲ་འདྲ་པོ་ཞིག་ད་མང་པོ་ཅིག་བྲིས་ཤག་ར་ཡི་གེ་ཨ་ན་ད་ནིའུ་སི་བཤད་མཁན་གཅིག་གང་ཡག་པོ་ཤེས་ཀྱི་འདུག་ལབ་ན་བི་ཌིའོ་ཁོ་རང་ལྟ་ཡ་འདུག་ང་ཡང་སྐད་ཆ་ཨ་འདྲས་ཀྱི་རེ་ཌིའོ་ཨ་འདྲས་སྐད་ཆ་ཉན་པ་ལས་མི་གཅིག་གིས་བི་ཌིའོ་ནང་བཤད་ན་སྐད་ཆ་དེ་ཡག་ག་མགོ་ཚོས་ཀྱི་འདུག་ང་རང་དེ་འདྲས་འདྲ་པོ་ཞིག་ཡིན་ར། མི་ཁ་སང་ངེད་ཀྱི་བརྙན་ཐུང་ནང་ལབ་ཀྱི་འདུག་རོ་ཇར་ཁེ་པལ་རེད་ཤག་ཁོའི་མིང་ལ། རོ་ཇར་ཁེ་པལ་གོ། ཁོ་རེད་དེ་སྐད་ཤེས་ངེས། Nervös wegen deiner Fahrprüfung? Bereite dich mit der Driving Test Routes App vor. Über མི་དེ་རེད་སྐད་ཤེས་ངེས། ཁོའི་སྐད་ཆ་ཉན་ན་ར་སུད་སི་བཞུགས་མཁན་ཡིན་ན། འཇར་མན་སྐད་ཆ་ཡ་ཡོད་ཡག་པོ་གཙང་མ་དཔེ་ཤེས་ཀྱི་འདུག Die gesamte Opposition gegen ihn zusammenbäumt sie sich auf, angeführt von einem früheren Kollegen Peter Magyar, der ཁོས་ཡ་ཡོད་ཡག་པོ་ཤེས་ཀྱི་འདུག་ཉན་འདོད་ཡོད་ན་ར། དེ་འདྲ་རེད་ཤག་ཨ་ནི་ལགས་སོ། ང་ཡི་ད་ལྟ་མགྱོགས་པོ་ཁ་ལག་དེ་བྱིན་ལས་ཀ་འགྲོ་གི་ཡོད་ར། ཚང་མ་ལྕགས་པོ་ནང་ལྕགས་པོ་བྱས་ནས་བཞུགས་རོགས་གནང་། སོ་སོའི་ནང་ལ་སྤུ་གུའི་ཉལ་ཁང་ནང་ལ་མིག་ལྟ་ཡ་གལ་ཆེན་པོ་རེད་ཤག་མེད་པ་རེད། ཅ་ལག་དེ་འདྲ་གང་འདོར་བ། ང་ནི་ཞེས་ཞེས་སུ་དེ་ཅ་ལག་དེའི་ཐོག་དེ་ལ་ཁོ་ཚོའི་གར་སྐྱོ་དེ་ཤམ་སི་ཊོབ་ཅིག་གར་དང་བཙན་འགྲོ་བ་ཅིག་འོང་དེ་འདྲ་ཡང་ད་ཁ་སང་ང་ཚོའི་ནང་ལ་ཡོད་རེད། གང་བྱས་ན་ང་ཚོ་དབང་འདུས་ཁོ་ཚོ་གཞས་སྦྱང་ས་ལ་ཅ་ལག་དེ་གར་དགོས་འདུག་ཨ། ཏིས་ཕྱི་ལོགས་ལ་སྐྱེས་དེ་མམ། ཏིས་ད་ཁ་ལོ་ཞེ་དྲག་འོང་འདི་སྐྱབས་ཡ་འདྲ་པོ་ཞིག་རེད་བ། ད་སྐད་འདི་མ་ཕྱི་ལོགས་ཞེ་དྲག་མ་གོ་ཡ་དོན་དག་ལ། འོང་འདི་ཅ་ལག་ངས་དབང་འདུས་ལ་དཀོན་མཆོག་གསུམ་འདི་ཁ་སང་བསྟན་འཛིན་ཉལ་ཁང་ནང་ལ་འདུག་གང་བྱས་ནས་ཡོད་རེད་ལེ། ཁོ་དབང་འདུས་འདི་ཕྱིན་ཡིན་ལ་སོགས་ཏེ། སྤུ་གུ་ཚོ་དགོང་དག་དེ་མཚམས་མཚམས་གེམ་འདྲ་པོ་རྩེ་གི་འདུག་ཨ་ཡ། ཁྱིམ་མཚེས་ལ་མ་གོ་ཡ་དོན་དག་ལ་སྐད་འདི་བཀག་ཡ་དོན་དག་ལ། ངས་ཁ་སང་ལས་ཀ་མེད་ན་མར་བཏོན་ལ་ཡིན་པ་འདི་རྙེད་ནས་ལབ་ཚར་ཟིན། དབང་འདུས་ང་ཚོ་ད་ལྟ་མེ་འདི་མ་སྤར་སྔོན་ལ་རེད། ནིའུ་ཡར་གྱི་སྔོན་ལ་རེད། ང་ཚོའི་གི་སྒེའུ་ཁུང་ལ་འགྲོ་བ་དེང་སང་བྱིའུ་ཆུང་ཆུང་ཞིག་འདུག་དེ་དེ་བོ་ལ་འཛུལ་ནས་ན་ནིང་གཞེས་ནིང་དེ་བ་བྱས་ནས་འགོ་བཙུགས་སོང་ཁོ་ཚོ། དགུན་ཁ་ལ་གང་ཞིག་ཁོ་ཚོ་ཕར་ལུང་པ་དངོས་གནས་བྱས་ན་ལུང་པ་འདི་བཞག་ནས་ཁོ་ཚོ་ད་བྲོས་ཡོད་ས་ལ་འགྲོ་དགོས་རེད་བ། བྱིའུ་ཆུང་ཆུང་དེ་འདྲ་ཁོ་ཚོ་འགྲོ་མ་ཐུབ་ནས་འདི་བ་བསྡད་ཀྱི་ཡོད་ས་རེད། ངས་ཨ་ད་ཁ་སང་ཁྲིས་མ་སི་གི་སྔོན་རང་སྦྱིན་བདག་ལ་ཡིན་ངས་ལས་ཀ་བྱེད་ས་ལ། ཁྱད་མཚར་ལ་བྱིའུ་དེ་ཚོ་ཚང་ཟ་གི་ཡོད་ས་རེད། ང་ཚོའི་གི་ཨི་ཁང་དེ་ནང་ལ་བྱིའུ་འཛུལ་གྱི་འདུག་ལབ་ཡིན་ར། མོ་རྒན་མོ་ཁྲོ་ཐག་ཆོད་ཤི་ཚེ་བརྟན་ལ་ཟེར་ར། བྱིའུ་ད་ལྟའི་དུས་ཚོད་ལ་ཚང་ཟ་གི་མ་རེད། ཁོ་ཚོ་ལུང་པ་འདི་བཞག་ནས་འགྲོ་དགོས་རེད་ལ་ཟེར། བྲོས་ཡོད་ས་ལ། ཨ་ནི་གང་བྱེད་རེད། བྱིའུ་ཆུང་ཆུང་དེ་འདྲ་ཡོང་གི་འདུག་ང་ད་དཔེ་ཤ་ཚ་པོ་འདུག་དགའ་པོ་ཡོད་ལས་སེམས་ཅན་སླེབས་ན། གང་ཡིན་ལབ་ན་སྔོན་མ་ང་ཚོ་ཞི་མི་ཡོད་དུས་བྱིའུ་དེ་ཚོ་སླེབས་ན་ར་བྱིའུ་ཞི་མི་དེད་ནས་བསྡད་བཅུག་མ་རེད། ངས་དེ་དུས་ད་དུང་ཞི་མི་ལ་བཀག་གི་ཡོད་པ། ཡུ་ཀི་ནའི་ཤ་ཤ་ཙུག་ཤ་ཤ་བསྡད་བཅུག་ལབ་ཀྱི་ཡོད་པ། ང་ཞེད་ཀྱི་འདུག་མོས་ཀྱི་རྩེད་མོ་འདྲ་པོ་རྩེས་ནས་བྱིའུ་ཟིན་བྱས་ནས་ཁོ་ཚོས་ལམ་སང་དམར་གསོད་བྱས་འདྲ་རྩེད་མོ་རྩེ་གི་འདུག་ཡང་ད་སྦྱིན་བདག་གི་ཞི་མི་གཉིས་ཡོད་རེད། ཁོ་ཚོ་ཕྱི་ལོགས་འགྲོ་བསྡད་མཁན་དེ་འདྲ་རེད་བ། ཨེ་འདྲ་བྱེད་ཀྱི་འདུག་ཨ་ནི་བྱིའུ་མཚམས་མཚམས་ད་ཙིག་ཙིག་དེ་འདྲ་ཤི་མེད་རྒྱུ་དེ་འདྲ་ཁྱི་ལེགས་རེད། ད་ཤི་རུ་དབུགས་ལྷེམ་ལྷེམ་བཏང་བསྡད་རྒྱུ་དེ་འདྲ་ང་ཚོ་ཨེ་འདྲ་མཐོང་ན་ཞེད་ཀྱི་འདུག་ཨ་ནི་ང་ཚོ་ཞི་མི་ལ་དེ་དུས་བྱེད་བཅུག་གི་མེད། དེད་ཀྱི་ཡོད་པ། མོ་རང་ཡར་ལེན་གྱི་ཡོད། ནང་རྐྱང་ཡར་ཤོག་ལབ་ཀྱི་ཡོད་རེད་བ། ཨ་ནི་མོས་ལབ་བྱིའུ་ཚང་ཟ་གི་མ་རེད། ད་ལྟ་ཁོ་ཚོ་དེ་བ་དེ་ཡོད་མ་རེད། འགྲོ་གི་རེད་ས། འདུག་ལབ་ཡིན་པ། ང་ཚོ་འདི་བྱེད་ཀྱི་འདུག་འདི་བོ་སླེབས་འདུག་ཨ་ནི་དབང་འདུས་ཀྱི་བྱས་ཙང་འདི་ཁ་སང་ཨ་ད་ཁྲིས་མ་སི་སྐབས་ལ་ན་ནིང་ངས་འདི་བྱས་ཤོག་གུ་སོབ་སོབ་དེ་འདྲ་ཧའུ་སི་ཧལ་པ་པིར་འདུག་ང་ཚོ་ཤོད་མི་ཚང་གཅིག་ཡར་སླེབས་ནས་ཨ་འདྲས་ང་ཚོ་སྐད་ཆ་འདྲ་པོ་བྱུང་སོང་། ཁྱོད་ཚོ་སྒེའུ་ཁུང་ལ་ཨ་འདྲས་བྱེད་ཀྱི་མི་འདུག་ས། ཨ་ལབ་ཡིན་པ། མི་འདུག་ལབ་ག་ཕྱིན། གཅིག་ལྟ་ར་དཀར་པོ་སོབ་སོབ་དེ་འདྲས་གཡུག་བཞག་ཡ་དེ་སི་ཊི་རོ་པོལ་བཀོག་འདུག་ཁོ་ཚོས། ཨ་ནི་དེ་ཁྱིམ་མཚེས་མི་དེ་ད་ང་ཚོ་མི་ལྟ་དགོས་ས་ར། ཁོ་ཤོད་ལ་ཁོ་ནང་བ་ལ་བསྡད་དགོས་ར། ཁོའི་ནང་ལ་ཨེ་འདྲས་བྱེད་ཀྱི་འདུག་ས། ཨ་ནི་ང་ཚོ་ཁྱིམ་མཚེས་ད་ལྟ་ཨ་ཅག་ལགས་ཅིག་གིས་ཨེ་འདྲས་བྱས་བཞག་ར། མོས་ཀྱི་ཨ་ཅག་དེ་སྒེའུ་ཁུང་ལ་ཨེ་འདྲས་བྱས་བཞག་ཨ་ནི་གཞུག་ལ་ད་ལོ་གཅིག་གཉིས་ཨེ་འདྲས་ཕྱིན་དུས་ད་ཁ་སང་དབང་འདུས་འུ་ཐུག་ཤག་དེ་ཤམ་སི་ཊོབ་དེ་ཡར་བརྒྱངས་སོང་། Oh my God. དེ་མཐོང་རོགས། དབང་འདུས་དེ་ལྷག་མ་དེ་གོ་ཡ་ར་མགྱོགས་སུ་ཕར་དེ་ཕར་གཡུག་ཨ་ལབ་ཡིན་པ། ནང་ལ་མ་ཤག་ལས་བསྟན་འཛིན་ཉལ་ཁང་ནང་ལ། ཞེད་ཡོང་མ་རེད། ཞེད་ཡོང་མ་རེད། འདི་བྱེད་ཀྱི་མ་རེད་ས། བྱེད་ཀྱི་མ་རེད་ལབ་ཡ་མི་འདུག་ལབ་ཡིན་གོ་ཨ་ལོ། དེ་སྒང་ལ་ཨི་ཁང་བརྒྱངས་ཡོད་རེད་ནས་ཕན་ཐོགས་ཞེ་དྲག་བྱུང་མ་སོང་། དེ་སྤུ་ལ་དོ། དེ་ད་ཨ་ད་ལྷག་མ་ད་ག་སའིཌ་ལ་བརྒྱངས་ཤག་དོ། སོབ་སོབ་དེ་དེ་ཚོ་མེ་ཡོད་ཡོད་མགྱོགས་པོ་འབར་གི་རོ། དེ་འདྲས་ཀྱི་མེ་འབར་དོ། དོ། ད་ཨ་ད་གནས་སྐབས་ཅིག་ཨེ་འདྲས་བཞག་ཡོད་རོ། དེ་ཅོག་ངོ་ལ་ད་ད་ལྟ་སླེབས་ཐུབ་མི་འདུག་དེ་དཀར་པོ་སབ་སག་ས་དེ་འདྲས་ཅེས་འཛག་མི་འདུག་ཨ། སྒེའུ་ཁུང་ཕར་ཕྱོགས་ངོ་ལ་བཀོག་ཤག Very sad. ད་ང་ད་རུ་དཀར་པོ་སོབ་སོབ་དེ་མ་བཀོག་ན་ད་རུ་བྱིའུ་ག་ཚོད་ལེན་དེ་ནས་བསྡད་སྙིང་རྗེ། ཁོ་ཚོ་ཁང་པ་འདྲ་པོ་ཞིག་འཚོལ་གྱི་ཡོད་ན་གཅིག་ཡིན་ས་རེད། དེ་ཅུང་ངོ་ལ་ད་མི་འདུག་ར། དེ་ལ་ཡོད་རེད་ད་ལེན་ད། ད་གིན་ངས་གཅིག་ལྟ་ཡིན་པ་བཀོག་ཤག་ཡ། ད་ལྟ་ད་ཁོ་ཚོས་དེ་སོབ་སོབ་དེ་བཀོག་ཤག་ད། ད་ངས་ཡོང་དུས་འདྲ་ལ་འདི་པར་དེ་ལ་ཁོ་ཚོ་ཡ་བྱིའུ་དེ་ཡ་ཡོད་ཆུང་ཆུང་དུ་ཡོང་ཚེ་མཛུབ་གུ་འདྲ་པོ་རྩེ་རྒྱག་ན་ཞེ་དྲག་ཆེན་པོ་ཡོད་ས་མ་རེད། ད་ངས་ཕར་ཅིག་ཕེབས་བསྡད་ཤག་ དེ་འདི་བོ་ལ་ག་འདྲ་བཟོས་དགོས་ན་འཛུལ་ནས་དེ་བཀོ་ཤག་ད་ལྟ་ད་ཁོང་ཚོས་འདི་སེར་པོ་འདི་རེད་དོ། Schaumstoff དེ། ཡ་དེ་འདྲ་རེད་ཤག་ཨ་ནི་ད་དེ་དག་གང་ཆུང་ཆུང་རེད་རོ། ཡིན་ནའི་སོ་སོའི་སྤུ་གུའི་ཉལ་ཁང་དང་སོ་སོའི་ནང་ལ་ད་དེ་འདྲ་མེ་འབར་ཆོག་ཆོག་ཅ་ལག་དེ་འདྲ་ཞེ་དྲག་བཞག་རྒྱུ་མི་འདུག་ད་དེ་ད་ག་སེ་ང་རང་གི་སེམས་གཏིང་ནང་ལ་བསམ་པའི་དེ་བཤད་ཡིན། ལགས་སོ། ཨ་ནི་ང་རང་མཁྱེན་མདོག་ཁ་པོ་དེ་འདྲ་བྱས་ནས་བཤད་པ་མེད། ད་ང་སེམས་འཚབ་སྐྱེས་སོང་རོ། ཡང་འདི་སུད་སི་ལ་འདི་བྱུང་ཤག་ཨ་ནི་ད་དུས་སང་ག་བ་ལྟ་ནས་ནིའུ་སི་དེ་ར་ར་རེད་བ། ཨ་ནི་ཚང་མ་ལྕགས་པོ་གནང་དགོས། ང་ཚོ་བོད་པ་ཡང་སྙིང་རྗེ། ང་ཚོ་ད་ལྟ་མི་རྒན་པ་ཁོང་ཚོ་མཆོད་མེ་ཡ་ཡོད་སྤར་གི་འདུག་བ། དེ་གཟབ་གཟབ་མ་བྱས་ན་ཞེ་ན་ཚ་པོ་འདུག་བ། ཨ་མ་ང་ཚོ་ལ་མཆོད་མེ་ལེམ་ད་སྤོས་ནས་བཞག་གི་རེད། ཆུ་ཁོང་སའིཌ་ལ་འདི་རྒྱང་ནས་བཞག་ཡོད་རེད། མཆོད་མེ་ཁོ་ར་གཉིས། གཉིས་གསུམ་ད་100%ཞྭ་ཁ་ཅན་བཞག་ཡོད་རེད། ད་ཆུང་ཆུང་པོ་དེ་འདྲས་ད་ཡང་ཆུང་ཆུང་དེ་འདྲས་ད་གཉིས་ད་100%ཅན་བཞག་ཡོད་རེད། ང་ཚོ་འདྲ་བོ་ཡིན་ན་ཡན་ལག་ཆུ་ཚོད་6་དེ་ངས་འདྲ་བོ་དེ་འདྲས་ད་ཆུ་ཚོད་4་4་འདྲ་བོ་དེ་ངས་དེ་ནས་ཞོགས་ཀས་གཅིག་དགོང་དག་གཅིག་ནང་ལ་ཡོད་ན་ཉིན་གུང་གཅིག་ཞྭ་ཁ་གཅིག་ཡོད་པ། དུས་སང་ཏིས་མང་ང་ཞྭ་ཁ་གཅིག་ཡོད། ཨ་ད་མི་གྲོངས་བྱས་མང་པོ་ད། གཡས་གཡོན་དེ་པ་ངོ་ཤེས་པ་དེ་འདྲས་གྲོངས་ཤག་དེ་འདྲས་ཞེ་ན་ཚ་པོ་དེ་འདྲས་མང་པོ་ཡོང་གི་འདུག་ད་བྱུང་ན་ད་ཡན་ལག་དེ་རང་ཡག་ཤོས་རེད་ཤག་གློག་གི་དེ་འདུག་ཨ། ད་ང་ཚོ་ཆུ་གློག་ཁ་སང་ཉིན་གཅིག་ཉོས་སོང་། འོ་འདི་བྱས་ང་ཡང་ཚེས་བཟང་དུས་བཟང་ལ་མཆོད་མེ་དེ་སྤུས་ཀ་རྒྱང་ཡས་དེ་རེད་བ། མ་དྲིན་ཞུར་བྱས་ནས། ཡ་ལགས་སོ། ཨ་ནི་ཚང་མ་ལྕགས་པོ་གནང་དགོས། ལགས་སོ། ཨ་ནི་མཇུག་མ་བརྙན་ཐུང་མཇལ་ཆོག་པ་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་བཟང་ཞུ་ཡ་ཡིན་འདུག་ག་བ་ཡོད་ནས། ལགས་སོ། འདི་ཆུང་ངོ་ལ་དཔེ་གྲང་མོ་འདུག་མའི་ནས། ད་རང་ཞོགས་ཀས་མའི་ནས་10་རེད་ཤག་ར། ད་ད་ལྟ་ག་ཚོད་འདུག་ཤི་ཏོ། ང་ད་ཅི་ཉོ་ཆ་རྒྱབ་ཕྱིན་ཚུར་སླེབས། ད་ད་ལྟ་མའི་ནས་6་རེད་ཤག -6 temperature here. ཨོ་ད་རང་10་འདུག་ད་ལོ། ཨིན་འདྲ་གྲང་མོ་འདུག Okay. Muss go schaffen. Bis bald.